ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་དྲ་གྲོགས་རྣམ་པ་ཚོ་ལ་ང་ཚོ་ད་ལྟ་ཨེ་ཤི་ཡ་གི་ད་ཐའི་ལེན་ཌི་རྒྱལ་ཁབ་ནང་ལ་ད་ཆབ་སྲིད་ཀྱི་ལས་འགུལ་ཁྱད་པར་དུ་གི་ད་རྒྱལ་པོ་ལ་ངོ་རྒོལ་གྱི་ལས་འགུལ་ཆེན་པོ་ཅིག་ད་མཐོ་རིམ་སློབ་མ་ཚོའི་ངོས་ནས་སྤེལ་ནས་འགྲོ་བསྡད་ཡོད་རེད། ཨོ་དེའི་སྐོར་ལ་ངས་དེ་རིང་ཚིག་ཁ་ཤས་ཤིག་ཞུ་དགོས་བསམ་སོང་། དེ་ག་རེ་རེད་ཟེར་ན། ང་ཚོ་སྤྱིར་ཨེ་ཤི་ཡ་གི་ཆབ་སྲིད་ཀྱི་བསམ་བློ། ཆབ་སྲིད་ཀྱི་གནས་སྟངས་ལ་ད་ང་ཚོ་མིག་དཔེ་འོས་པ་ཅིག་མ་ཟད། ཁྱད་པར་དུ་གི་ང་ཚོ་བོད་པ་ཚོའི་ངོས་ནས་དེ་ལ་སློབ་སྦྱོང་ཡག་པོ་ཅིག་བྱེད་དགོས་འདུག་བསམ་སོང་། དེ་ག་རེ་རེད་ཟེར་ན། ད་ང་རང་ཚོ་དང་ཨ་ནི་ཐའི་ལེན་ཌི་གི་རྒྱལ་ཁབ་འདི་གི་ཅིག་ད་གནས་སྟངས་འདྲ་གི་མེད་ན་ར། ད་ཆབ་སྲིད་ཀྱི་བསམ་བློ་གི་ཕྱོགས་དེ་ཧ་ཅང་འདྲ་བོ་རེད། ད་ཐའི་ལེན་ཌི་གི་རྒྱལ་ཁབ་འདི་ར་ད་ལྟ་ཅིག་འདི་འདྲའི་འདྲ་བོ་ཅིག་རེད། རྒྱལ་ཁབ་དུ་གནས་དགོས་ཡ་དེ། ད་ནང་པའི་རྒྱལ་ཁབ་ཡིན་ཟེར་གོ། རྒྱལ་ཁབ་དུ་གནས་དགོས་ཡ་དེ་ར་ཧ་ལམ་ཅིག་ད་སངས་རྒྱས་བསྟན་པའི་ཆེད་དུ་ཡིན་ཟེར་ལབ་གི་མེད་ན་ར། ད་གང་ལྟར་ཆོས་ལུགས་ཀྱི་ཤུགས་རྐྱེན་ཧ་ཅང་ཆེན་པོ་རེད། ད་ག་ནང་བཞིན་གི་ཨ་ནི་རྒྱལ་ཁབ་དེའི་གི་ནང་གི་ཅིག་ད་ཞི་བདེ་ལྷིང་འཇགས། རྒྱལ་ཁབ་དེའི་གི་མཐུན་སྒྲིལ། རྡོག་རྩ་གཅིག་སྒྲིལ་ཟེར་ན་རེད། ད་དེ་ཆ་ཚང་ཨ་ནི་རྒྱལ་པོ་དེ་ལ་བསྟུན་ནས་ཡོང་པ་ཡིན་ཟེར་ད་དེ་ལབ་གི་ཡོད་རེད། ད་ད་ལྟ་བར་དུ་བཤད་སྟངས་ཡིན་ན། གལ་སྲིད་རྒྱལ་པོ་མེད་ན་ད་ཡུལ་ལུང་ཁོ་རང་འཐོར་འགྲོ་ཡ་ཅིག་ཨ་ནི་དེ་འདྲའི་འདྲ་བོ་ཅིག་བཤད་གི་ཡོད་རེད། དེ་ནས་ད་མི་རིགས་དེ་ད་མི་རིགས་རིང་ལུགས་འདྲ་བོ་ཅིག་ལྟ་བ་བཞག་ཡོད་རེད། དེ་ཡིན་པ་སོང་ཙང་ཁོ་ཅིག་རྒྱལ་ཁབ་ཀྱི་ཅིག་གཞི་བཙུགས་ཡ་དེ་ད་ཆོས་ལུགས་དང་རྒྱལ་རྒྱུད་ཀྱི་དབང་སྒྱུར་དེ་འདྲའི་འདྲ་བོ་རེད། ད་ང་ཚོ་གི་བོད་པ་སྤྱི་ཚོགས་ཐོག་ནས་བཤད་ན་ཅིག་ཨ་ནི་བོད་མི་རིགས་འདི་གནས་དགོས་ཡ་དེ་སངས་རྒྱས་བསྟན་པ་ལ་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་ཅིག་ཆོས་དང་རིག་གཞུང་ལ་སྲུང་སྐྱོབ་བྱེད་ཡ་ཆེད་དུ་རྒྱལ་ཁབ་གནས་དགོས་ཡ་ཟེར་ཡ་འདྲ་བོ་སྐད་ཆ་ཅིག་བཤད་བསྡད་ཡོད་རེད། དེ་རིང་ང་ཚོ་བོད་པ་ཚོ་ལ་ཅིག་ད་ཅིག་མཉམ་པོ་ཅིག་རྡོག་རྩ་གཅིག་སྒྲིལ་ཟེར་ན་མི་འདུག་ང་ཚོ་ཅིག་མཉམ་པོ་ཅིག་ཟ་རེས་འཐུང་རེས་ཟིག་ཡོད་བསྡད་པ་འདི་རྒྱལ་བ་རིན་པོ་ཆེ་གི་སྐུ་དྲིན་རེད། གལ་སྲིད་རྒྱལ་བ་རིན་པོ་ཆེ་ཟེར་ཡ་ཅིག་མེད་པ་ཡིན་ན། ཨ་ནི་ད་དེ་ནས་བཟུང་སྟེ་བོད་ཀྱི་ཡུལ་སྡེ་ཆ་ཚང་ཨ་ནི་སོ་སོའི་ས་ཁ་གྱེས་ནས་འཐོར་འགྲོ་གི་རེད་ཟེར་ཡ། ད་ང་ཚོའི་ནང་ན་ད་དེ་མངོན་གསལ་དོད་པོ་བཤད་བསྡད་ཡོད་རེད་བ། འོ་ད་ཐའི་ལེན་གྱི་ཆབ་སྲིད་ཀྱི་ཅིག་གཞི་འདྲ་བོ་གི་ཅིག་བསམ་བློའི་ནང་ར་ད་ཧ་ལམ་དེ་འདྲའི་འདྲ་བོ་ཅིག་ད་བཤད་ཀྱི་ཡོད་རེད། ད་ཡིན་ན་ད་ཐའི་ལེན་གྱི་རྒྱལ་པོ་ལ་ངོ་རྒོལ་བྱེད་ཡ་གི་གནས་ཚུལ་འདི་ག་འདྲ་བྱས་ནས་བྱུང་བ་རེད་ན། ད་འདི་མི་སྲིད་པ་ཅིག་རེད། འདི་ཀུན་སྤྱོད་ཀྱི་ཐོག་ནས་མི་སྲིད་པ་ཙམ་མ་ཟད། འདི་ཁྲིམས་ཀྱི་ཐོག་ནས་འགྲིག་གོ་མ་ནག་ཉེས་ནང་ང་བརྩི་གི་རེད། ད་དཔེར་ན་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལ་ད་ལྟ་འཁོད་བཞག་གི་རྒྱལ་བ་རིན་པོ་ཆེ་ལ་ངོས་འཛིན་ཅིག་ཡོད་རེད་བ། དེ་ག་རེ་རེད་ན། བོད་ཀྱི་ད་བླ་ན་མེད་པའི་དབུ་ཁྲིད། རྒྱལ་ཁབ་ཀྱི་ཨ་ནི་བོད་ཀྱི་དམག་དབང། ཨ་ནི་བོད་ཀྱི་མགྲིན་ཚབ་པ། དེ་ནས་བོད་ཀྱི་མཚོན་དོན། ད་འདི་མོ་འདི་བྲིས་ཡོད་རེད། ད་འདིའི་ཚིག་མཁྲེགས་པོ་འདི་ཚོ་ཧ་ཅང་གི་གྱོང་པོ་འདི་ཚོ་སུས་བྲིས་རྒྱུ་རེད་ན། རྒྱལ་བ་རིན་པོ་ཆེ་གི་སྐུ་དབང་སྔོན་མ་རྩིས་སྤྲོད་བྱས་པའི་ཁ་ཐུག་ལ། དེ་ནས་བཅའ་ཁྲིམས་ལ་ཡང་བསྐྱར་བཟོ་བཅོས་རྒྱབ་དགོས་སོང་ཙང་། ད་འགྱུར་བ་གཏོང་དགོས་སོང་ཙང་། ཟམ་གདོང་རིན་པོ་ཆེ་གི་ཨ་ནི་ཁོ་རང་གི་ཨབ་ཕྲུག་ཁ་ཤས་ཟིག་ཁྲིད་ནས་ཀྱི་བཅའ་ཁྲིམས་ཀྱི་ཟིན་བྲིས་ཚོགས་ཆུང་ཟེར་ཡ་ཅིག་བཟོ། འོ་དེའི་ནང་ནས་ནི་ཚིག་འདི་འདྲ་བཟོ་ཡོང་རྒྱུ་རེད། ད་འདིའི་དམིགས་ཡུལ་ག་རེ་ཡིན་པ་དེ་མངོན་གསལ་དོད་པོ་རེད། ད་འདིའི་སྐབས་ལ་འདི་ངོས་འཛིན་ཅིག་རེད། ཡིན་ན་ང་ཚོ་ངོས་འཛིན་ཅིག་བྱས་ཡ་རེད་མ་གཏོགས། སྐབས་དེ་རིང་སྒང་ལ་དེ་ནག་ཉེས་ཀྱི་ཐོག་ལ་བབས་ནས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ད་ཁ་བཏང་ནས་ཟེར་ན་མི་འདུག་འདི་ཚོའི་གྲས་ལ་ད་མི་ཆོག་ཟེར་ད་དེ་ལབ་བསྡད་ཡོད་རེད་མ་གཏོགས། ཡིན་ན་མ་ཆོག་པ་དེ་ག་འདྲ་ཅིག་ནས་མ་ཆོག་པ་རེད་ལབ་ན། ཐའི་ལེན་རྒྱལ་ཁབ་ཀྱི་ཨ་ནི་lèse-majesté་ཁིན་ཟེར་ཡ་གི་ཨ་ནི་མེ་ཇི་སི་ཊེ་ཟེར་ཡ་གི་དེའི་ཁྲིམས་རྒྱལ་རབས་12ནང་བཞིན་གྱི་ཁྲིམས་ཅིག་བཟོ་ཐུབ་ཡོད་མ་རེད། ཐའི་ལེན་གྱི་ཁྲིམས་དེ་ད་56 57ལོ་ཟིག་བཟོ་རྒྱུ་ཟིག་གི་འདུག་1900། ད་འཛམ་བུ་གླིང་ལ་ད་དེའི་ངན་གྲགས་འཛམ་བུ་གླིང་ལ་འགྲོ་ཡོད་རེད། དེ་རྒྱལ་པོ་ལ་ངོས་འཛིན་ཙམ་མ་ཡིན་པའི། རྒྱལ་པོ་ལ་ཅིག་བཤད་ན་ཀུན་སྤྱོད་ཀྱི་ཐོག་ནས་འོ་སྡུག་སྐྱ་རེད་ད་ཟེར་ཡ་འདྲ་བོ་དང་། ཅིག་ཆོས་ཕྱོགས་ལ་རྒྱལ་རེ་བཤད་ཡ་ཙམ་མ་ཡིན་པའི། རྦད་དེ་ནག་ཉེས་རང་ལ་བབས་ནས་ཅིག་ཨ་ནི་རྒྱལ་པོ་ལ་ཁ་བཏང་ནས་དེ་ཚོ་ལ་ད་མཚན་སྨད་ཞུས་ནས་དེ་ཚོ་ལ་ཨ་ནི་ཉེས་པ་ལོ་3ནས་15བར་དུ་བཙོན་ཁང་ནང་འགྲོ་དགོས་ཡ་དེ་འདྲས་རེད། ད་དེ་འདྲས་ཀྱི་བྱས་ནས་དེ་ཡོད་པ་ཙམ་མ་ཡིན་པའི། ད་ན་ནིང་ད་ལོ་འདི་ད་རྦད་དེ་ད་དེའི་ཉེས་པ་ཕོག་ནས་ཀྱི་མི་རྦད་དེ་ད་ཚད་ལས་བརྒལ་བ་ད་མང་དུ་འགྲོ་གི་ཡོད་རེད། དེ་ཡིན་པ་སོང་ཙང་ད་ང་ཚོ་གི་བཅའ་ཁྲིམས་ནང་ལ་ད་ད་ལྟ་གི་ནག་ཉེས་བབས་ཐུབ་ཡོད་མ་རེད། མ་ཐུབ་པ་དེ་ན་ཟམ་གདོང་ར་ཁོ་ཚོ་ལ་བབས་ཡ་གི་འདོད་པ་མེད་པ་ཅིག་དང་། དེ་འདྲའི་གི་ཧམ་སེམས་མེད་པ་ཅིག་མ་རེད། དེ་ཚོ་ལ་སྒེར་དོན་གི་ཁེ་ཕན་སྲུང་ཡ་གི་ཆེད་དུ་ངོ་ཚ་ཡ་ཡོད་མ་རེད། གནའ་ནས་ཡོད་མ་རེད། ད་ལྟ་དེ་མ་འོངས་པར་དེ་རེད། ཡིན་ན་ད་ཡུལ་དུས་གནས་བབ་གི་དབང་གིས་ང་ཚོ་ལག་ན་རྒྱལ་ཁབ་མེད། བཙོན་ཁང་མེད། དམག་མི་མེད། གལ་སྲིད་ཡོད་ན་ཐའི་ལེན་གི་ནང་བཞིན་བཙོན་ཁང་ནང་བླུག་དགོས་ཡ་དེ་བླུག་རྒྱང་འཕེན་རྒྱབ་དགོས་ཡ་དེ་རྒྱབ། ད་ལྐོག་གསོད་བྱེད་དགོས་ཡ་དང་། ད་དེའི་སྤྱི་ཚོགས་ནང་ནས་ནི་དེ་ཚོ་ཁེར་སྐྱེས་ལ་ཕུད་དགོས་ཡ། ད་དེ་ཆ་ཚང་དེ་ད་ལྟ་བྱས་དང་བྱེད་བཞིན་པ་རེད་བ། ད་ཡིན་ན་ར་ད་ད་ལྟ་གི་ཅིག་བཙོན་ཁང་ར་དེ་ཚོ་གི་རིམ་པ་དེ་བྱེད་ཐུབ་གོ་མ་རེད་བ། ད་ལྟ་ཆ་ཚང་དོན་དག་རྡོག་རྡོག་ག་རེ་ན་རྒྱལ་པོ་ཁ་ཁྱེར་ནས་ཀྱི་དབང་སྒྱུར་གྲལ་རིམ་གྱི་ཁེ་ཕན་སྲུང་སྐྱོབ་བྱེད་ཡ་དེ་རེད། ད་དེ་ཡིན་པ་སོང་ཙང་དེ་མི་གི་ངན་ཤེད་ཀྱི་ཐོག་ན་མི་ཆ་ཚང་ལ་དེ་ཡོད་རེད་དེ། ཐའི་ལེན་ཌ་ཡོད་ན་ཧང་སང་གོ་མ་རེད་དེ། ང་ཚོ་ང་རང་ཚོའི་ཐོག་ན་རེད། ད་ད་ག་རང་དེ་ངན་ཤེད་དེ་རེད། དེ་ཡིན་པ་སོང་ཙང་ད་ང་ཚོ་འདི་ནས་ཧ་གོ་དགོས་ཡ་གཅིག་ལ། རྒྱལ་བ་རིན་པོ་ཆེ་གི་དུས་གསུམ་གསལ་གཟིགས་ཀྱི། ད་ང་ཚོ་ངོས་ནས་བཤད་ན་ད་ཐམས་ཅད་མཁྱེན་པ་གི་དུས་གསུམ་གསལ་གཟིགས་ཀྱི་བཀའ་མོལ་ཅིག་ག་རེ་གནང་ཡོད་ན། ཁོང་གི་སྐུ་དབང་དེ་རྩིས་སྤྲོད་བྱིན་པའི་ཁ་ཐུག་ལ། ད་འདི་འདྲ་ཅིག་གསུངས་ཡོད། ད་སྐུ་དབང་དེ་སྔ་སང་སང་རྩིས་སྤྲོད་བྱས་ན་ཡག་གི་རེད། ང་རྒྱལ་བ་རིན་པོ་ཆེ་ལ་ད་ལྟ་སྤྱི་ཚོགས་ཐོག་ན་ཆེ་མཐོང་དང་ཨ་ནི་ཅིག་ཆ་འཇོག་འོ་ཟིག་ཡོད་པའི་ཁ་ཐུག་ལ་ཨ་ནི་སོ་སོ་གི་དབང་ཆ་འདི་སྤྲད་ན་ཡག་པོ་ཡོད་རེད། ཉི་མ་གཅིག་ཨ་ནི་བི་གར་ད་ཟེར། རྡོག་རྒྱག་བརྒྱབ་ནས་བི་སི་ཀིར་ད་ཟེར་ཡ་དེ་མི་རིགས་ཀྱི་གསར་བརྗེ་གི་ལོ་རྒྱུས་དེ་འདྲ་ཅིག་རེད། དེ་འབའ་སོང་ཙང་དེ་རྒྱལ་བ་རིན་པོ་ཆེ་གིས་གསུངས་པར་ད་ལྟ་ང་འོ་ཟིག་རེད། མ་འོངས་པ་ན་15་16་ང་ལས་སྡུག་ག་ཡོང་སྲིད་ཀིར་ད་ཟེར། དེ་འབའ་སོང་ཙང་ད་སྐབས་འདི་མཚམས་བཞག་ན་ཡག་གི་རེད། དེ་འབའ་སོང་ནས་སྲིད་དབང་རྩིས་སྤྲོད་བྱེད་གི་ཡིན་ཟེར་རྒྱལ་བ་རིན་པོ་ཆེ་གིས་ཐུགས་ཐག་གཅོད་པའི་ཅིག་བྱས་ཡོད་རེད། ཡིན་ན་རྒྱལ་བ་རིན་པོ་ཆེ་གིས་བྱེད་མིན་ན་མ་བལྟས་པའི་རྒྱལ་བ་རིན་པོ་ཆེ་གི་མགོ་ལ་ཡང་བསྐྱར་བཅའ་ཁྲིམས་ཀྱི་ཞྭ་མོ་དེ་ཟམ་གདོང་ར་འདི་ཚོ་གི་ཡང་བསྐྱར་གཡོག་ཟེར་ན་རེད། གང་ལྟར་འདི་འདྲས་ཅིག་བྱས་ནས་ཅིག་ད་གང་ལྟར། གང་ངོ་ནས་རྩིས་སྤྲོད་བྱས་བྱ་བར་ན་བཅའ་ཁྲིམས་ཀྱི་ཐོག་ནས་ཡར་འཕར་བྱ་བའི་བཟོ་འདྲ་བོ་ཅིག་མ་གཏོགས་ད་ལྟ་དངོས་གནས་ཅིག་རྩིས་སྤྲོད་བྱས་པའི་རྣམ་པ་དེ་མཐོང་གི་ཡོད་པ་མ་རེད། བཅའ་ཁྲིམས་ནང་ནས། དེ་འབའ་སོང་ཙང་སྐབས་དེ་རིང་སྒང་ལ་ང་འདྲ་བོ་ཡིན་ན་ཅིག་རྩོམ་ཡིག་ར་དེ་བྲིས་ཅིག་སོ་སོ་གི་བསམ་ཚུལ་དེ་བཤད་པ་ཡིན་པ། ཡིན་ན་ད་དེ་གི་ཕན་ཐོགས་མ་རེད། བཙན་བྱོལ་ནང་གི་ཁེ་ཕན་ཕྱོགས་གཏོགས་ལ་མི་མང་གི་བསམ་ཚུལ་གི་ཅང་ཕན་ཐོགས་མ་རེད། ལྷ་བླ་མ་གི་ལུང་བསྟན་འདྲ་དེ་ཚོ་གི་ཅིག་ཕན་ཐོགས་ན། ཉི་ལམ་འཁྲུག་ཡ་དང་ཨ་ནི་གདོན་འདྲེ་ར་དེ་ཚོ་གི་ཆོ་འཕྲུལ་བསྟན་ན་དེ་ཚོ་གི་ཅིག་བྱས་ན་མ་གཏོགས། དེ་ཚོ་ལ་མིའི་བསམ་ཚུལ་བཤད་ནས་ཉན་ཟེར་ཡ་དེ་ཧ་ཅང་ཁག་པོ་འདྲ་ཟིག་རེད། དེ་མ་ཅང་ང་ཚོ་བསམ་ཚུལ་དྲིས་པ་དེ་གི་ཅང་ཕན་ཐོགས་ཡོད་མ་རེད། ད་དོན་དག་རྡོག་རྡོག་རྒྱལ་བ་རིན་པོ་ཆེ་གི་དེ་གསུངས་པ་དེ་ག་ནི་དེ་དུས་གསུམ་གསལ་གཟིགས་གི་བཀའ་མོལ་ཆགས་ཡོད་རེད། ད་ཐའི་ལེན་གི་རྒྱལ་ཁང་ཐོག་ལ་ར་འབབ་གི་ཡོད་རེད། ཐའི་ལེན་གི་ད་ལྟ་གི་ཐའི་ལེན་གི་རྒྱལ་པོ་འདི་ཚོ་ཆ་བཞག་ན་ང་ཚོ་བོད་པ་ནང་ནས་རྒྱལ་བ་རིན་པོ་ཆེ་ཆེ་མཐོང་ཡོད་པ་ནང་བཞིན་ཟིག་ཡོད་རེད། གཅིག་བྱས་ན་དེ་ཡས་ཚད་གི་མ་རེད། ག་རེ་ན་ཁོ་ཚོ་ཐབས་སྐྱོ་ན་རེད། རྒྱལ་པོ་དེ་གི་འབངས་མི་སེར་ལ་བརྙས་བཅོས་བྱས་ནས་དབང་སྒྱུར་གྲལ་རིམ་རྒྱལ་རྒྱུད་དེ་ཚོ་གི་སྡུག་སྐྱ་ཞིག་ཡོད་ན་རེད། མ་མཐའ་ལག་གི་རྒྱལ་ཁབ་ཤོར་ཡོད་མ་རེད་བ། དེ་འབའ་སོང་ཙང་ད་ཅིག་གུས་ཞབས་འདྲ་བོ་ཆེན་པོ་ཡོད་རེད་རྒྱལ་ཁབ་དེ་ལ། ད་ལྟ་རྒྱལ་པོ་ལ་ངོ་རྒོལ་བྱས་ནས་ཡིན་ཟེར་ཡ་གི་ཤོག་ཁག་ཅིག་ཡར་ལངས་ནས་ངོ་རྒོལ་བྱས་པ་དང་ཆབས་ཅིག་ཏུ་རྒྱལ་པོ་སྲུང་སྐྱོབ་བྱེད་གི་ཡིན་ཟེར་ནས་ཡང་ཕ་གི་ལ་གུ་རུབ་ཅིག་ཡར་ཐོན་ཚར་རེད། མངོན་གསལ་དོད་པོ་གི་ཐོག་ནས། དེ་ཡིན་པ་སོང་ཙང་ད་དེ་འདྲའི་འདྲ་བོ་རེད། ཡིན་ན་ད་དེ་བསམ་བློ་གི་ཁྱད་པར་འདུག་བ། རྒྱལ་པོ་ལ་སྲུང་སྐྱོབ་བྱེད་གི་ཡིན་ཟེར་ནས་དེ་ཚོ་རིགས་དེ་གནའ་སྔོན་མ་གི་རྒྱལ་རྒྱུད་གྲལ་རིམ་གི་དབང་སྒྱུར་གི་སློབ་གསོ་དེའི་འོག་ནས་ཡོང་རྒྱུ་གི་བྲན་གཡོག་ར་དེ་ཚོ་གི་ད་གཤིས་ཀ་གི་རིམ་པ་ནས་ཡར་ཡོང་རྒྱུ་ཅིག་དེང་སང་གི་འདི་ཐའི་ལེན་ཌ་དུ་ཕྱོགས་གང་ཐད་ནས་སྒོ་ཕྱེ་ཡར་རྒྱས་འགྲོ་ནས་ཅིག་རང་དབང་དང་དམངས་གཙོ་གི་ལྟ་བ་དེ་ད་དྲ་རྒྱ་རུ་འདི་ལྟར་ཡོང་ནས་སྒང་ལ་ན་གཞོན་མང་ཆེ་བ་ལོ་25་གི་འོག་གི་ན་གཞོན་ད་ལྟ་ངོ་རྒོལ་བྱས་ནས་དེ། མཐོ་རིམ་སློབ་མ་ར་འབྲིང་རིམ་སློབ་མ་གཉིས་ཀྱི་ད་ལྟ་འབྲིང་རིམ་སློབ་མ་མང་ང་མཐོ་འབྲིང་སློབ་མ། ཧང་སང་ཡ་དེ་ཚོ་གི་སྙིང་སྟོབས་ར་དེ་ཚོ་བྱས་ཏེ། དེ་མ་སོང་ད་རྒྱལ་པོ་ལ་ངོ་རྒོལ་བྱས་ནས་འདི་སྤྱིར་བཏང་གི་དུས་རབས་ཀྱི་རང་བཞིན་གྱི་ངོ་རྒོལ་ཅིག་ཡིན་པ་གསལ་བོ་མཚོན་དགོས། དུས་རབས་རང་བཞིན་གྱི་ལས་འགུལ་ཅིག་ཡིན་པ། ག་རེ་ན་དེ་རིང་རྒྱལ་པོ་ལ་སྲུང་སྐྱོབ་བྱེད་གི་ཡིན་ལབ་ནས་ཕ་མ་དེ་ཚོ་གི་ལབ་གི་འདུག་བ། ད་ས་ཚ་ཤ་ང་རང་ཚོ་གི་བུ་གུ་ཚོ་མི་ཡག་པོ་ཅིག་ཆགས་ན་བསམ་ནས་སློབ་གྲྭ་བཏང་ནས་ཅིག་དེ་ཕྱིན་པ་རེད། ཁོ་ཚོ་འདི་བར་དུ་སྐྱོ་སོང་བ་རེད། ང་ཚོ་གི་བླ་ན་མེད་པའི་དབུ་ཁྲིད་ཚོ་ལ་ཨ་ནི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཚོ་ཨ་ནི་ཅིག་བཤད་ཡ་འགོ་བཙུགས་ཤག་རེད་ད། ད་བུ་གུ་དེ་དེ་འབའ་སོང་ཙང་ནང་མིའི་འཐོར་ཕ་མ་དང་ནང་མིའི་བར་ལ་འགལ་བ་བྱུང་ཡ་ནང་ཚང་ཁོ་རང་འཐོར་ཡ་གི་འགོ་བཙུགས་པར་ཐལ་ན། ཡིན་ན་དུས་རབས་ཀྱི་བསམ་བློ་དེ་ད་ག་རེ་ཡིན་མིན་ན་མ་བལྟས་ཨ་ནི་དེ་བྱུང་ཡ་སྐབས་ལ་བྱུང་གི་རེད། དེ་འབའ་སོང་ཙང་རྒྱལ་བ་རིན་པོ་ཆེ་གང་ནས་གསུངས་པ་ནང་བཞིན་ཨོ། དེ་ཏན་ཏན་བྱུང་གི་རེད་ད། དེ་འབའ་སོང་ཙང་ད། ད་ཐའི་ལེན་གི་ང་ཚོ་ད་ལྟ་ཧ་གོ་དགོས་ཀྱི་ཐའི་ལེན་གི་ནང་གི་འོ་ན་ངོ་རྒོལ་འདི་ག་འདྲ་ཅིག་བྱུང་བ་རེད་ན། དེ་རྒྱལ་པོ་གི་བྱེད་སྟངས་གཅིག་པོ་མ་འགྲིག་པ་མ་རེད། ད་དེ་ལ་རྒྱུ་རྐྱེན་མང་པོ་ཅིག་ཡོད་རེད། གང་ལྟར་བྱུང་དགོས་ཡ་གི་རྒྱུ་ཚོགས་དེ་རྒྱལ་པོ་ལ་བརྟེན་ནས་བྱུང་དགོས་རེད། ཡིན་ན་ད། རྒྱུ་ཚོགས་དེ་དེ་འདྲ་ཅིག་ཡིན་ན་ར། དེ་ཡོང་ས་གི་ཁུངས་འདྲ་བོ་དེ་འདྲ་ཅིག་ཡིན་ན་ད་དེ་ངོ་བོ་དེ་འཕེལ་སྟངས་དེ་བཀྲམ་སྟངས་ཁ་བཀྲམ་སྟངས་དེ་དཔེར་ན་གནས་ཚུལ་ལོགས་ལོགས་པ་འདུག་རྒྱལ་པོ་སྲུང་སྐྱོབ་བྱེད་ཡ་གི་ངས་ད་ལྟ་བཤད་ཡ་གི་ཁྲིམས་འདི། Lèse-majesté། ཨ་ནི། 121། 111་པ། ཁྲིམས་ལུགས་ཁྲིམས་ཀྱི་བརྗོད་པ་དེ་ལ་ངོ་རྒོལ་བྱས་ནས་བྱས། ད་རྒྱལ་པོ་ག་རེ་ཡིན་མིན་ལ་མ་བལྟས་པའི་ཁྲིམས་དེ་འདྲ་ཅིག་ཡོད་པ་སོང་ཙང་། དབང་སྒྱུར་བྱས་ནས་དེ་ཚོ་གི་ཁྲིམས་དེ་ག་ཁེ་ཡོང་ནས་ཅི་འབངས་མི་སེར་ལ་བརྡབ་གསིག་བཏང་ཡ་གི། གཅིག་ནི་ངོ་རྒོལ་དེ་ཁྲིམས་ལ་ངོ་རྒོལ་བྱེད་ཡ། ད་དེ་རྩ་ཁྲིམས་ལ་ངོ་རྒོལ་བྱེད་ཡ། ངོ་རྒོལ་གཅིག་དེ་རེད། ངོ་རྒོལ་གཅིག་དེ་རྒྱལ་པོ་གི་ཕ་མི་ལི་ཆབ་སྲིད་ནང་ཞུགས་ཡ། ངོ་མ་ཆོག་གི་ཡོད་མ་རེད། ཐའི་ལེན་གི་རྒྱལ་ཁབ་དེ་ངས་ད་ལྟ་བཤད་ན་གྲྭ་བ་ཚོ་ཞུགས་ཆོག་གི་མ་རེད། རྒྱལ་རྒྱུད་ཀྱི་ནང་མི་ཞུགས་ཆོག་གི་མ་རེད་ཆབ་སྲིད་ནང་ལ། ད་ན་ནིང་ད་ལོ་ནས་དེ་ཞུགས་ཡ་གི་འགོ་ཚུགས་འདྲ་ཟིག་ བཙུགས་ཡོང་སྐོར་དེ་ངོ་རྒོལ་བྱེད་ཡ། དེ་རྒྱལ་པོ་ག་རེ་ཡིན་མིན་ན་མ་ལྟོས་རྒྱལ་རྒྱུད་ཀྱི་གནད་དོན་གཅིག་བྱས། ཨ་ནི་ཁྲིམས་ལུགས་ཀྱི་གནད་དོན་གཅིག་བྱས། དེ་ནས་རྒྱལ་རྒྱུད་ཀྱི་དཔལ་འབྱོར་དེ་གསལ་བོ་བཟོ་དགོས་ཡ། ད་རྒྱལ་ཁང་ལ་དཔལ་འབྱོར་དཔེ་ཆེན་པོ་རེད་བ། དེ་གི་རྩིས་ཁྲ་དགོས་ཡ། དེ་བྱས། ག་རེ་ན་དཔེ་ཆ་དེ་འབངས་མི་སེར་ལག་ན་ཡོང་དགོས་རེད། དེ་ཡིན་པ་ཆ་ནས་དེ་ཨ་ནི་ག་བ་ཡིན་པ་དེ་གཅིག་བྱས། དེ་ནས་ད་རྒྱལ་པོ་ཁོ་རང་གི་ཐོག་ལ་དམིགས་བསལ་གྱི་རྒྱལ་པོ་ཁོ་རང་ཐོག་ལ་སྐྱོན་བརྗོད་ཚིག་ཁ་ཤས་ཡོང་གི་འདུག་དེ་ག་རེ་རེད་ན། ད་རྒྱལ་པོ་གི་ངོས་ནས། ད་ལོ་གི་ཐའི་ལེན་གི་ནང་ལ་ཝུ་ཧན་གི་ནད་ཡམས་འདི་གི་རྐྱེན་གྱིས་ད་འབངས་མི་སེར་གི་ནང་ལ་ཧ་ཅང་གི་དཀའ་ངལ་བྱུང་པའི་ཁ་ཐུག་ལ་རྒྱལ་པོ་གི་བཙུན་མོ་དེ་ཚོ་ཁྲིད་ནས་ཀྱི་ཕ་འཇར་མ་ནི་དུ་བ་ཟིག་ལ་ཁོ་ད་སྤྲོ་ཁང་དེ་འདྲ་ཡོད། དེ་འདྲའི་འགྲོ་ནས་ཀྱི་ཨ་ནི་པར་ཊི་བཏང་ནས་ད་མཉན་ཡོད་ལ་ཕེབས་ནས་རྒྱལ་པོ་བཞུགས་བསྡད་ཡོད་རེད། འབངས་མི་སེར་གི་ཨ་ནི་ཤི་གསོན་གི་གནས་སྟངས་ལྟ་དགོས་མ་རེད། དེ་ཡིན་པ་སོང་ཙང་གཅིག་སྐྱོན་བརྗོད་གཅིག་དེ་འདྲ་བོ། གཉིས་ནས་ད་རྒྱལ་པོ་ཡིན་ན་རེད་མིན་ན་རེད། ད་རྒྱལ་པོ་གི་ཧ་ལམ་རྣམ་འགྱུར་གསལ་བོ་བསྟན་ནས་ཀྱི་ཁོ་རང་ལ་རྒྱབ་སྐྱོར་བྱེད་ནས་གི་ཤོག་ཁག་གི་ནང་ལ་སླེབས་ནས་ཀྱི་ཨ་ནི་ཅིག་གཏམ་བཤད་བྱེད་ཡ། ད་རྒྱལ་པོ་གི་མངོན་གསལ་དོད་པོ་དེ་བྱས་ཚར། ད་དེ་རྒྱལ་རྒྱུད་ཀྱི་ཚེ་ཐོག་ཐུང་རུ་འགྲོ་ཡ་གི་ད་ལམ་ཁ་ད་ཉེ་ཤོས་འདྲ་བོ་དེ་དཔེ་བཤད་ཡ་ལབ་དགོས། ད་དེ་མ་གཏོགས་རྒྱལ་པོ་ད་ལྟ་བར་དུ་ཡིན་ན་འུ་ནས་བསྡད་ད། ཐའི་ལེན་ཚོ་ཆ་བཞག་ན་རྒྱལ་པོ་གི་ལྟ་བ་ཡིན་ཟེར་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དབུ་མའི་ལམ་ཡིན་ད་ཟེར་ཡ་ནང་བཞིན་གི་ཅིག་རྒྱལ་པོ་གི་ཆབ་སྲིད་ཀྱི་ལྟ་བ་འདི་ཡིན་ད་ཟེར་ཡ་ཅིག་ཆབ་སྲིད་ནང་སླེབས་གི་ཡོད་མ་རེད། དེ་རེད། ཁྱད་པར་དུ་གི་དེ་ན་ཅིག་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་སྔོན་མ་ཅིག་དེ་འདྲ་འདྲ་བོ་ཡིན་པ་མི་ཁ་ཤས་ཟིག་གི་ནས་ཅིག་ང་ལ་ཅིག་བཤད་གི་འདུག་ང་སེམས་ཤུགས་ཆག་སོང་ཟེར་ཡ་འདྲ་བོ་དང་། ཨ་ནི་ཀརྨ་ཆོས་འཕེལ་གི་ནས་ང་ཨ་ནི་མ་བི་བཟོ་སོང་ཟེར་ཡ་འདྲ་བོ་དང་། སྐད་ཆ་རིགས་དེ། ཐའི་ལེན་གྱི་རྒྱལ་པོ་ངོས་ནས་ད་ཧ་ལམ་གསུང་མྱོང་མེད་ཡ་ཟེར་ན་འགྲིག་གོ་རེད། ད་དེ་གསུང་ཡ་གི་འགོ་གཅིག་བཙུགས། ཁོ་རང་ལ་རྒྱབ་སྐྱོར་བྱས་ནས་གི་ཆབ་སྲིད་ཀྱི་པར་ཊི་དེ་ཚོའི་ནང་ལ་འགྲོ་ནས་ཅིག་གཏམ་བཤད་འདྲ་བྱས་ཡོད་མ་རེད། ད་གང་ལྟར་དེ་ཚོའི་ནང་ལ་དམིགས་བསལ་གྱི་འགྲོ་ནས་ད་དེ་ཚོ་མཇལ་ཁ་བཏང་ཟེར་ན་རེད། དེ་ཅིག་བྱིན་པ་ཙམ་གི་ད་རྒྱལ་པོ་ཕྱོགས་གཅིག་ལ་ཕྱོགས་སོང་པ། ད་གལ་སྲིད་ཐའི་ལེན་གྱི་རྒྱལ་པོ་གི་ངོས་ནས་མངོན་གསལ་དོད་པོ་གི་མི་གཅིག་ལ་དམིགས་འཛུགས་བྱས་ན། ཁོ་གཅིག་རེད་ལབ་ན། དེ་ནས་ཐའི་ལེན་གྱི་ནང་གི་རང་དབང་དང་མང་གཙོ་གི་ཕྱོགས་ལ་འགྲོ་བའི་ད་ཅིག་མདུན་སྐྱོད་ཀྱི་ད་ལམ་ཁ་དེ་ལ་ད་དཔེ་ད་བརྡབ་གསིག་ཆེན་པོ་འགྲོ་རྒྱུ་ཡིན་པ་དེ་གསལ་བོ་རེད། ད་དེའི་རྒྱལ་པོ་གི་ཐོག་ནས་ད་ལྟ་གི་རྒྱལ་པོ་སྐུ་ཕྲེང་10་པ་འདིའི་ཐོག་ནས་ད་ནོར་འཁྲུལ་དེ་གཅིག་མཐོང་གོ་རེད། དེ་ནས་ཁོ་རང་པར་ཊི་འགྲོ་ཡ། སྤྱིར་བཏང་གི་ད་ཅིག་རྒྱལ་རྒྱུད་ཀྱི་གཤིས་ཀ་འདྲ་བོ་དེ་འདྲའི་མ་ཡིན་པའི་ཐོག་ནས་ད་སྤྱོད་པ་རུ་འཆོལ་བོ་ཅིག་བྱས། འདིའི་རྒྱལ་པོ་འདིའི་ནང་ལ་མིང་འདི་འདྲ་ཅིག་རེད་འདུག་ཨ། མ་ཧ་བ་ཇི་ར་ཡ། མ་ཧ་བ་ཇི་ར་ལིང་ཁན་ཟེར་དེ་འདྲ་ཅིག་རེད། ད་དེ་ཚིག་གི་དག་ཆ་དེ་རིང་པོ་འདྲ་བོ་ཅིག་རེད། ད་ངས་དེ་སྐྱོར་ཤེས་གི་མི་འདུག་གང་ལྟར་འོ་དེའི་རྒྱལ་པོ་དེ་དེའི་རྒྱལ་རྒྱུད་ཀྱི་སྐྱོན་ད་གང་ལྟར་རྒྱལ་པོ་ཁོ་རང་ཚོ་གི་ཐོག་གི་སྐྱོན་ཅིག་བྱས། ད་ད་ག་ནང་བཞིན་གི་ནི་རྒྱལ་པོ་སྲུང་སྐྱོབ་བྱས་ནས་ད་དེ་ཚོ་གི་མིང་འདེམས་མ་ཅིག་ཅིག་ང་ཚོ་རྒྱལ་པོ་གི་མཚན་སྙན་གྲགས་སྲུང་སྐྱོབ་བྱས་ནས་ཡིན་ཟེར་ཞིག་ད་དེ་རྩ་ཆ་ཚང་པོ་ཞེ་པོ་ཆགས་འདུག་བོད་པ་སྤྱི་ཚོགས་ནང་ལ་ད་ག་རང་ཡོང་སྐོར་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་ག་རེ་གསུང་མིན་ན་མ་བལྟས་པའི་མི་གི་ནི་མི་ཁག་ཅིག་གི་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱས་ནས་ཡིན་ཟེར་དེ་ཁ་ཁེ། དེ་ཁེ་ཡོང་ནས་སྒང་ལ་གུར་གུར་ཡིག་ཚང་ར་ད་བོད་གཞུང་ར་འདི་ཚོ་བྲིས་གི་དེ་མ་མཐོང་མདོག་མདོག་བྱས་ནས་བཞག་སྤྱིར་བཏང་ད་འདི་གཅིག་སྐོར་ད། དཔེར་ན་ང་ཚོ་ཅིག་ད་ལྟའི་སྐབས་ལ་བཙན་བྱོལ་བོད་མིའི་གི་ཅིག་ད་འོས་བསྡུ་གི་ཁ་ཐུག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཆབ་སྲིད་ནང་ཁྲིད་ཡོང་ཆོག་གི་མེད་ཟེར། སོ་སོ་གི་ཅིག་རྒྱབ་ལྗོངས་ལ་རྒྱལ་བ་རིན་པོ་ཆེ་ཁྲིད་ཡོང་ཆོག་གི་མེད། དེ་གི་མ་ཆོག་པ་གི་མཚོན་དོན་ལ་ཨ་ནི་པར་བཟོ་བཞག་ཆོག་གི་མེད། རྒྱལ་བ་རིན་པོ་ཆེ་གི་སྐུ་པར་འདྲ་དེ་ཚོ་རྒྱབ་ལྗོངས་ལ་བཞག་ཆོག་གི་མེད་ཟེར་དེ་འདྲའི་ལབ་གི་ཡོད་རེད་ད། ཡིན་ན་ད་པར་བཞག་ཆོག་གི་མེད་པ་ད་དེའི་ཕྱོགས་གཅིག་རེད། ཡིན་ན་དེ་ད་ང་ཚོ་གི་ལངས་གནས་དེ་ཚོ་གི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ནས་ཡིན་པ། རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱས་ནས་ཡིན་པ། ད་དེའི་ཁ་ཁྱེར་ནས་ཅིག་རྩ་བ་ཉིད་ནས་བསྡད་ཀྱི་གོ་མ་རེད། འོ་དེ་གི་ཨ་ནི་ཐའི་ལེན་ནང་གི་ད་ད་ལྟ་རྒྱལ་པོ་གི་ཕྱོགས་གཏོགས་ལ་ངོ་རྒོལ་ཡོང་དགོས་ཡ་རྒྱུ་མཚན་གཅིག་དེ་ན་ཡོང་དགོས་ད་རྒྱལ་པོ་ལ། དེ་རྒྱལ་པོ་ག་རེ་ཡིན་མིན་ན་མ་དེ་རྒྱལ་པོ་སྲུང་སྐྱོབ་བྱེད་གི་ཡིན་ཟེར་ནས་མགོ་བདེ་དྲན་འཁྲབ་སྐོར་ཟིག་གི་ཁ་རྒྱལ་པོ་ཁྱེར་ཡོང་ནས་ཅིག་འབངས་མི་སེར་ནང་ལ་བརྡབ་གསིག་བཏང་པ་དེ་གི་ད་དེ་གི་རང་བཞིན་རོགས་གསུམ་ཆ་ཚང་ཆུ་ལ་ཡི་གི་བར་ད་དེ་གི་རིགས་དེ་གི་ཨ་ནི་རྒྱལ་པོ་གི་ད་ད་ལྟ་གི་ད་མཚན་གནས་ཐའི་ལེན་ནང་ནས་ད་དོ་ཕོག་འགྲོ་དགོས་ཡ་གི་རྒྱུ་མཚན་གལ་ཆེ་ཤོས་དེ་ཆགས་བསྡད་ཡོད། དེ་ད་དཔེར་ན་མདོ་སྨད་ནང་ལ་ཆ་བཞག་ན་ད་ཨ་མདོ་ནང་ལ་ཆ་བཞག་ན་ད་ལྟ་འོས་བསྡུ་འགྲོ་བཞིན་པའི་ཁ་ཐུག་ལ་མི་དེ་ཚོ་སྔོན་མ་གི་ད་ང་རྒྱུས་ཡོད་ནི་གི་མི་དེ་ཚོ་རེད་ད། ཨ་ནི་དེ་ཚོ་ཅིག་སྤྱི་འཐུས་ར་དེ་ཚོ་ལངས་ཡ་དང་ཅིག་དེ་འདྲའི་གི་ད་ཕ་གི་ཡོད་ནི་ཁ་ཐུག་ལ་གར་ད་ལངས་ཡ་གི་འདོད་པ་ཡོད་རེད་བ། ད་དེའི་ཁ་ཐུག་ལ་ནི་ང་ཚོ་ཀླུ་མཁར་བྱམས་ལ་མཐའ་གཅིག་ཏུ་ངོ་རྒོལ་བྱས་ནི་ཡིན་ཟེར། སྔོན་མ་ཁོ་དང་མཉམ་པོ་ནི་ཟ་རེས་འཐུང་རེས་དང་འགྲོ་རེས་འདུག་རེས་དེ་སུ་ཡོད། ད་དཔེ་དེ་འབྲེལ་ཐག་གཙང་མ་བཅད་བྱ་ཡོད། དེ་ན་སྐྱ་ཐོ་བཙུགས་ད་ཧ་ལམ། ད་ ད་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་ནི་ཡིན་ད། ཨ་མདོ་ཆུ་ནང་ན་དེ་འགྲོ་གོ་རེད། དེ་ག་རེད་ན། ཀླུ་མཁར་བྱམས་མར་འཕེན་ཡ་དང་རྒྱལ་བ་རིན་པོ་ཆེ་ཡར་སྲུང་སྐྱོབ་བྱེད་ཡ་དེ་གཉིས་ཀྱི་བར་ནི་སོ་སོ་གི་ཆབ་སྲིད་ཀྱི་ཁེ་ཕན་ལེན་ཡ། ཐའེ་ལན་ནང་གི་ལས་འགུལ་དེ་འདྲ་བོ་ད་དེ་ཅིག་དེ་ནས་ད་ཁྱད་པར་དུ་ད་ཁ་རྩང་འདི་ངས་ད་ལྟ་ཡི་གེ་ཅིག་མཐོང་སོང་། ད་དེ་ཚོ་གཅིག་བྱས་ན་དེ་ཚོ་རྫུན་མ་ཡིན་སྲིད། ཐུབ་བསྟན་ལུང་རིགས་ཀྱི་ཁུག་རྟ་ཡིན་ན་ཅིག་ག་བྲིས་རྒྱུ་རེད་ས། ད་ལྟ་མདོ་སྨད་ཀྱི་ཕ་གི་ནང་ལ་སྤྱི་འཐུས་ནང་ན་ཁུག་རྟ་ལབ་ཡ་ཅིག་ཡོད་རེད། དེ་རྒྱ་མི་གི་རྒྱལ་དར་དེ་ཚོ་ཁྱེར། ཨ་ནི་པེ་ཅིན་ད་ལྟ་བ་འགྲོ་ཅིག་འཐབ་ཕྱོགས་གཅིག་གྱུར་འདྲ་དེ་ཚོ་གི་ཁ་ལག་ཟ་ཁོ་ཅིག་དེ། ཁོ་ཅིག་དེ་མོ་དེ་དེ་མོ་དེ་ལས་བསྡད་ནི་དེ་རེད། ད་དེ་ལ་ཨ་ནི་ཐུབ་བསྟན་ལུང་རིགས་ཀྱི་ཡི་གེ་བྲིས་ནས་ཅིག་ག་རེ་རེད་ཟེར་ན། ཨ་ནི་ད་ཁྱོད་ཅིག་དེ་ལངས་དགོས་ཡ་དང་ད་ཉག་ག་ཉོག་ག་མང་པོ་ཡོད་རེད་ན་དོན་དག་རྡོག་རྡོག་ག་རེ་རེད་ཟེར་ན། ད་ཁྱེད་སླེབས་སྟངས་ཞེ་དྲག་ཅིག་ཡོད་རེད། ཁྱོད་སླེབས་སྟངས་དེ་འདྲ་ཟིག་ངས་བྱེད་ཐུབ་ཡོད་མ་རེད་ད། ཁྱེད་སླེབས་སྟངས་ག་རེ་ཅིག་ཡོད་རེད་ན་ད། བཙན་བྱོལ་སྤྱི་ཚོགས་ནང་གི་ནང་ཁུལ་གྱི་འཐབ་རྩོད་ནང་ཉག་ག་ཉོག་ག་འདིའི་ནང་ལ་ཞུགས་ནས་ཅིག་ཨ་ནི་ཁ་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱས་ནས་དང་ཟམ་གདོང་རིན་པོ་ཆེ་དགོངས་གཞི་སྒྲུབ་ནས་ཡིན་ཟེར། ད་སླེབས་སྟངས་དེ་ཅིག་ཡོད་ལབ་དགོས། ད་དེ་སུས་ཅིག་ཡོད་རེད་ན་ད། ཨ་ནི་ཅིག་ད་ང་ཚོ་གྲས་ཀྱི་མགོ་ལ་ཅིག་ཚིག་ཁ་ཤས་ཅིག་བཤད་ཡ་དང་ད་བློ་བཟང་སེང་གེས་སྔོན་མ་ཅིག་ཚིག་ཁ་ཤས་ཅིག་བཤད་ཡོད་རེད། ད་དེ་འདྲའི་འདྲ་བོ་ཡིན་འགྲོ། ད་ཁྱེད་སླེབས་སྟངས་ཞེ་པོ་ཅིག་ཡིན་པ་ཟེར་དེ་ད་སྐྲག་མི་དགོས་ས་གི་སླེབས་སྟངས་དེ་རེད། ད་ཡིན་ན་ཐུབ་བསྟན་ལུང་རིགས་སྐད་ཆ་དེ་ག་རེད་ན་ད་དེའི་ཚད་གོ་མ་རེད་ད། ད་ཁྱེད་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་ཡ་དེ་ད་ང་ཚོ་མདོ་སྨད་ལ་དམིགས་བསལ་གྱི་འཁྲི་བའི་ལས་འགུལ་རེད་ད། མདོ་སྨད་ལ་དམིགས་བསལ་གྱི་འཁྲི་བའི། རྒྱལ་བ་རིན་པོ་ཆེ་བོད་གངས་ཅན་གྱི་སྤྱི་མི་གཅིག་བྱས་བསྡད་ན། བོད་གངས་ཅན་གྱི་ད་རེད་བ་ང་ཚོ་སྣོད་བཅུད་གཉིས་ཆ་གི་ལྷ་མི་གཉིས་ཆ་གི་སྲུང་ནི་སྲུང་རྒྱུ་གཅིག་མ་གཏོགས་མདོ་སྨད་ལ་འཁྲི་བའི་ལས་འགུལ་གཅིག་བྱས་མདོ་སྨད་ཀྱི་རྒྱལ་བ་རིན་པོ་ཆེ་སྲུང་དགོས་ཡ་ད་དམིགས་བསལ་གྱི་མདོ་སྨད་ཀྱི་འགན་གྱིས་བཙན་བྱོལ་ནང་གི་མགོ་བདེ་དྲན་ཁྲིམས་འདི་ཆོ་གི་རྒྱལ་བ་རིན་པོ་ཆེ་སྲུང་དགོས་ན་དེ་ནས་ཁག་པོ་ཆགས་ཚར་རོ། ད་ཡིན་ན་ཐུབ་བསྟན་ལུང་རིགས་འདི་ཚོ་སྐད་ཆ་འདིའི་རིགས་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ཡ་གི་ཚད་འདི་བར་དུ་སྐྱེལ་ཚར་ད། ད་འདིས་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་གི་ཡོད་རེད་བ། འདི་ཚོ་བྲིས་གི་རྒྱལ་བ་རིན་པོ་ཆེ་ག་རེ་ག་རེ་སྲུང་སྐྱོབ་བྱེད་ཡོད་འདི་ཚོ་བྲིས་གི་ཨོ་ད་དེའི་ནང་བཞིན་གི་ད་ཐའེ་ལན་གི་རྒྱལ་ཁབ་གི་ནང་གི་ཆབ་སྲིད་པ་མགོ་བདེ་དེ་ཚོ་གི་རྒྱལ་པོའི་རྒྱལ་ས་བསྡད་མ་བཅུག་པ་གི་ལས་ཀ་འདི་བྱས། ད་དེ་བྱས་ཡོང་ནས་གང་ལ་ནི་མི་མང་ཁྲི་ཕྲག་མང་པོ་ད་ཁྲོམ་ལ་ཐོན་ནས་ཅིག་ད་ལས་འགུལ་དེ་གི་ད་སྣ་ཚོགས་ཅིག་ཕྱོགས་གཅིག་ལ་འདུས་ནས་ཅིག་ད་རྒྱལ་པོ་ལ་ངོ་རྒོལ་བྱེད་ཡ་གི་ད་འགོ་བཙུགས་ག་རེད། འདི་ཨེ་ཤི་ཡ་གི་ཆབ་སྲིད་ཀྱི་བསམ་བློ་ནང་ནས་ཧ་ཅང་གལ་ཆེན་པོ་ཞིག་ང་ཚོ་བོད་པ་ཆ་བཞག་ན་ད་ངས་ད་ལྟ་བཤད་དེ་རེད། ད་ག་ནང་བཞིན་གི་ད་རྒྱལ་པོ་གི་རྒྱལ་ཁང་གི་ནང་གི་དཔལ་འབྱོར། རྒྱལ་ཁང་ཐའེ་ལན་གི་རྒྱལ་ཁང་དེ་རྦད་དེ་ད་རྒྱལ་ཁང་ཕྱུག་པོ་ཞེ་པོ་ཅིག་ཨ་ནི་འཛམ་བུ་གླིང་ལ་ད་མ་རྩ་རེད་དེ་རྦད་དེ་ད་ཅིག་ད་དངུལ་ཁང་རེད་དེ་ཚོ་ད་དཔེ་ཆ་དེ་ཅམ་ད་ཅིག་ཞེད་སྣང་ཚ་བོ་ཞེ་པོ་བཤད་གོ་རེད། ད་ལྟ་ག་རེད་ན་དུང་ཕྱུར་སྟོང་ཕྲག་དུང་ཕྱུར་སྒོར་མོ་དུང་ཕྱུར་ཨ་རིའི་སྒོར་མོ་དུང་ཕྱུར་སྟོང་ཕྲག་དྲུག་ནས་གསུམ་ནས་དྲུག་བར་གི་མ་རྩ་ཡོད་ནི་དེ་འདྲའི་གི་རྒྱལ་ཁང་ཅིག་ད་དེ་ཅི་ཡོང་ནི་གང་ལ་ནི་ད་འབངས་མི་སེར་སྐྱོ་བོ་དེ་འདྲའི་མང་པོ་ཡོད་རེད་ཐའེ་ལན་ནང་ན། ད་མི་མང་གི་སོང་རེད། རྒྱལ་པོ་གི་པེ་ཤ་གང་རེད་སྒོར་རེད། ང་ཚོ་ཆ་བཞག་ན་འབངས་མི་སེར་རེ་ཁྲལ་བསྡུས་ཡོང་རྒྱུ་རེད། ད་ཁ་སང་རྒྱལ་པོ་ལ་ངོ་རྒོལ་བྱས་པའི་ཁ་ཐུག་ལ། ཨ་ནི་རྒྱལ་པོ་དང་རྒྱལ་པོ་ལ་ངན་འབྲེལ་བྱས་འདུག་ནི་གི་རྒྱལ་པོ་གི་ཨ་ནི་རྒྱལ་ཁང་ལ་ཚད་ཟིན་ཡ། རྒྱལ་པོ་གི་ད་ལྟ་གི་ད་དབང་ཆ་ལ་ཚད་ཟིན་ཡ་གི་རྩ་ཁྲིམས་ལ་གལ་སྲིད་བཙུགས་ཡ། ཨ་ནི་རྒྱལ་པོ་ལ་ངན་འབྲེལ་བྱས་འདུག་ནི་གི་ཁེ་ཕན་གི་ཕྱོགས་གཏོགས་གི་པར་ཊི་ད་ད་ལྟ་གི་དེའི་སྔོན་མ་དམག་གི་ཡར་ལངས་བྱས་ཡོང་ནོ་གི་ཐའེ་ལན་གི་གཞུང་2014་ལོ་ད་ད་ལྟ་ཁོ་ཟིན་བསྡད་ཡོད་རེད། གཞུང་དེ་ལ་འདི་རེད་འདུག་དེའི་སྲིད་འཛིན་དེ་ལ་ཕ་ར་ཡ་ཏི་ཆན་ཨོ་ཆ་ཟེར་ཡ་ཅིག་འོ་ད་ཁོ་རང་ཚོ་གི་གཞུང་དེ་མཚམས་བཞག་དགོས་ཡ། ཨ་ནི་དེའི་མ་ལག་ནང་ནས་ཡོང་རྒྱུ་གི་གྲོས་ཚོགས་ར་འདི་གི་ལས་མཚམས་བཞག་དགོས་ཡ། རྩ་ཁྲིམས་ལ་འགྱུར་བ་གཏོང་དགོས་ཡ། ད་ད་ལྟ་གི་མི་མང་གི་ལས་འགུལ་ནང་ནས་དེ་བྱུང་དགོས། ད་མང་ཆེ་བ་དེ་མཐོ་རིམ་སློབ་མ་གི་སློབ་གྲྭ་གི་འགོ་ཁྲིད་ཡོད་རེད། ད་ད་ནང་བཞིན་ད་དེ་བྱས་ནས་ཅིག་ག་རེ་བྱེད་དགོས་ན་ད་ད་ལྟ་གི་ཁྲིམས་རྒྱལ་རབས་11་ར་དེ་ཚོ་ཨ་ནི་ད་བཅའ་ཁྲིམས་ནང་ནས་འཐེན་ཡ་དེ་རེད། ཁྲིམས་རྒྱལ་རབས་11་ཚོ་ད་ཞེད་སྣང་ཚ་བོ་ཞེ་པོ་ཅིག་དེ་འདྲའི་གི་ཁྲིམས་ཡོད་ནི་སྒང་ལ་ད་ཐའེ་ལན་ནང་ནས་འདྲ་མི་འདྲ་གི་ཁྲིམས་དེ་ལག་པ་འཆང་། གཞུང་ར་དེ་ཚོ་གི་ད་ཅིག་ཧུར་པོ་ཧུར་བརྩོན་ཅན་དེ་ཚོ་གི་ཨ་ནི་ཁྲིམས་དེ་ཁ་ཁྱེར་ཡོང་ནས་ཅིག་ཨ་ནི་ད་སློབ་གྲྭ་ཕྲུ་གུ་དེ་འདྲའི་གི་རྒྱལ་པོ་གི་གཟིམ་ཁྱི་དང་ཁོ་རང་གི་ཁྱི་གཉིས་ཆ་གི་རྒྱལ་པོ་གཟིམ་ཁྱི་དེ་གདོང་ཉེས་འདུག་ངའི་ཁྱི་ཡག་པོ་འདུག་ལབ་པའི་ཙམ་གི་བཙོན་ཁང་ནང་བཅུག་ད་ཨ་ནི་ཞབས་བྲོ་ར་ཅིག་ང་ཚོ་ཟློས་གར་ར་དེ་ཚོ་གི་ནང་ལ་ཅིག་རྒྱལ་པོ་ལ་ཟུར་ཟ་གི་རྣམ་པ་ཏོག་ཙམ་ཡོད་ན་ཨ་ནི་དེ་ཚོ་བཙོན་ཁང་ནང་བཅུག་ད་དཔེ་དེ་འདྲ་མི་འདྲ་བྱས་ནས་ཅིག་ད་རྒྱལ་པོ་ལ་ཅིག་ཁ་བཏང་གི་འདུག་ཟེར་ནས་དེ་ཚོ་ལ་ཨ་ནི་སྤྱི་ཚོགས་ཐོག་ནས་དེ་འདྲའི་གི་མ་ལག་དེ་འདྲས་བྱས། ད་དེ་ང་ཚོ་ང་ཡིན་ན་ཐའེ་ལན་གྱི་ནང་ལ་འགྲོ་མྱོང་ཡོད། སྔོན་མ་ཐའེ་ལན་གྱི་གནམ་ཐང་ནས་བབས་པའི་ཁ་ཐུག་ལ་དེ་རེད་འདུག་ཨ་ནི་ལུང་པ་འདི་ནས་རྒྱལ་པོ་ལ་སྐད་བཤད་ཆོག་གི་མ་རེད། ཡིན་མིན་གྱི་སྤྱི་བཏང་གི་བརྗོད་གཞི་གི་ནང་ལ་རྒྱལ་པོ་ཁྱེར་ཡོང་ཆོག་གི་མ་རེད་ཟེར་ཡ་དེ་རེད། ད་སྔོན་མ་ཟམ་གདོང་ར་ཁོ་ཚོ་གི་དེའི་ཁྱིམ་111་ཟེར་ཡ་དེ་འདྲས་ཅིག་བཟོ་ཡ་གི་ད་འཆར་གཞི་འདྲ་བོ་འཐེན་ཡ་རེད། ད་ཡིན་ན་ཡུལ་དེའི་གནས་བབ་གི་དབང་གིས་ད་དེའི་འགྲོ་མ་ཐུབ་པ་རེད་མ་གཏོགས་ཁོ་ཚོ་ལ་དེའི་གི་ངན་ཇུས་དེ་100%་ཡོད་རེད། ད་ད་ལྟ་དེའི་གི་ཅིག་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་དགོས་ཟེར་ནི་གི་དེ་ཚོ་གི་ཨ་མ་རྒྱལ་བ་རིན་པོ་ཆེ་གི་སྲུང་སྐྱོབ་བྱེད་དགོས་ཡ་དེ་བཅའ་ཁྲིམས་གི་བསྐུལ་བའི་འགན་རེད་ད་ཟེར་ཡ་ཅིག་ཡོད་ར། ད་བཅའ་ཁྲིམས་གི་བསྐུལ་བའི་འགན་རེད་ཟེར་ཡ་དེ་ད་ལྟའི་སྐབས་ལ་ཁོ་ཚོ་ནག་ཉེས་ག་བ་བཙུགས་གི་ཡིན་དེའི་ཐུམ་རིམ་པ་སླེབས་ཡོད་པ་མ་རེད་མ་གཏོགས་སྐད་ཆ་དེ་ཡོང་གི་ཡོད་རེད་ད། དེ་ནང་བཞིན་གི་ད་ཐའི་ལེན་གི་དེའི་ད་ཁྲིམས་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ད་འདྲ་མི་འདྲ་བྱས་ནས་ཅིག་སྔོན་མ་དེ་ང་ཚོ་ཕྱི་རྒྱལ་གི་མི་ལ་ཁྱབ་གི་ཡོད་རེད་ད་ཁྲིམས་དེ། ཨོ་སི་ཀྲོ་ལི་ཡ་གི་མི་ཅིག་གི་སྔོན་མ་རྩོམ་པ་པོ་ཅིག་གི་ནོ་ཝེལ་ཅིག་བྲིས་ནས་ཅིག་ནོ་ཝེལ་དེའི་ནང་ལ་བརྩམས་སྒྲུང་ཅིག་བྲིས་ནས་བརྩམས་སྒྲུང་དེའི་ནང་གི་མི་སྣ་ཅིག་རྒྱལ་སྲས་སྤྱོད་པ་མཆོག་མིག་གཅིག་ལོང་པ་ཡིན་རྒྱུ་གི་རྒྱལ་སྲས་ཅིག་ད་ད་ལྟ་གི་རྒྱལ་སྲས་དེ་དེའི་ད་ལྟ་གི་ཨོ་སི་ཀྲོ་ལི་ཡ་གི་རྒྱལ་ཐོག་10་པ་འདི་ཨོ་སི་ཀྲོ་ལི་ཡ་ཟེར་མ་རེད། ཐའི་ལེན་ཌི་གི་རྒྱལ་ཐོག་10་པ་འདི་འདྲ་བོ་ཡིན་ས་རེད། ང་ཡོད་ས་གི་ཨོ་སི་ཀྲོ་ལི་ཡ་གི་ལུང་པ་གི་རྩོམ་པ་པོ་ཅིག་འོ་དེ། བརྩམས་སྒྲུང་དེ་འདྲ་ཅིག་བྲིས་ཡོད་རེད། བརྩམས་སྒྲུང་དེའི་ནང་ན་ནི་རྒྱལ་སྲས་ཅིག་ག་མིག་ལོང་རྒྱུ་ཅིག་མིག་ཕྱེད་ཀ་ལོང་རྒྱུ་ཅིག་ག་ནི་སྤྱོད་པ་འཆོལ་བོ་ཞེ་བོ་ཡིན་པ་གི་དེ་འདྲའི་གི་མི་སྣ་ཅིག་ད་རྟོག་བཟོ་བྱས་ཡོད་རེད། ཨོ་དེ་འདྲའི་གི་དེ་ཐའི་ལེན་གི་རྒྱལ་པོ་ལ་ཟུར་ཟ་རེད་ལབ་ནས་ཅིག་མི་དེ་ཐའི་ལེན་ན་གུང་སེང་ང་ཅིག་འགྲོ་ནས་ཚུར་ཡོང་ནས་སྒང་ལ་ཐའི་ལེན་གི་གནམ་ཐང་ནས་ཉེན་རྟོག་པ་གི་བཀག་བཙོན་ཁང་ནང་བཅུག་ཨ་ནི་ལོ་གཉིས་གསུམ་ཟིག་གི་བཙོན་ཐག་བཅད་ཡ་དེ་རྒྱལ་པོ་ལ་མཚན་སྨད་ཞུ་ཡ་གི་བཙོན་ཐག་བཅད་ཡ་རེད་ལབ་གི་འདུག་ད་ཡིན་ན་ར་རྗེས་ནས་ཨ་ནི་བཙོན་ཁང་ནང་དེ་འདྲའི་མང་པོ་ད་བསྡད་མ་དགོས་པ་འདྲ། ད་གང་ལྟར་ཐའི་ལེན་གི་དེའི་ཁྲིམས་དེ་ད་དེ་བར་དུ་སླེབས་ཡོད་ད། ཡིན་ན་ད་དབང་སྒྱུར་གི་ཧམ་པ་ཚད་མེད་ན་ར་མི་མང་གི་བཟོད་སྒོམ་བྱེད་ཡ་ལ་ཚད་ཅིག་ཡོད་པ་སོང་ཙང་ད་མི་ཁྲི་ཕྲག་མང་པོ་ཁྲོམ་མ་ཐོན་ཚར། ཁྱད་པར་དུ་གི་ན་གཞོན་ཚོ་གི་འགོ་ཁྲིད་ནས་ཀྱི། མང་ཆེ་བ་ན་གཞོན་རེད། ད་ནས་ལས་འགུལ་གྱི་མཚོན་དོན་ད་ད་ལོ་གི་ཕྱག་རྒྱ་དེ་ཁོ་ཚོ་མཛུབ་གུ་གསུམ་དེ་རེད། འདི་ཡང་ང་ཚོ་ཆབ་སྲིད་ཀྱི་མཚོན་དོན་ངེས་ཅན་ཡོད་རྒྱུ་ཨ་རིའི་གི་གྲགས་ཅན་གྱི་རྩོམ་པ་པོ་གཅིག་གི་བརྩམས་སྒྲུང་གཅིག་གི་ནང་ལ་འདི་བྲིས། འདི་ན་ད་ཨ་ནི་བརྩམས་སྒྲུང་དེའི་མིང་ལ་ནི་ལྟོགས་སྐོམ་གྱི་རོལ་རྩེད་ལབ་བོ་ཅིག་འདི་ཡོད་རེད་ཤག་ལྟོགས་སྐོམ་གྱི་ཨ་ནི་རོལ་རྩེད་འདྲ་བོ་ད་དེ་འདྲའི་གི་ཅིག་རེད། ཨ་ནི་འདི་ལབ་གི་འདུག Hunger Games ཟེར་གི་འདུག་དེ་ཅིག་ད་དེ་གློག་བརྙན་བཟོ་དེ་གི་ད་སྐད་གྲགས་ཡོད་རེད་བ། ད་དེའི་གི་ནང་གི་ནི་མི་དེ་ཚོ་ཤི་ཁ་ལ་མོ་ལ་ཨ་ནི་དུར་ས་ནས་ཨ་ནི་ཕ་ཕྱོགས་གི་མི་ལ་ད་མྱ་ངན་ཞུ་ཡ་དང་རྗེས་དྲན་ཞུ་ཡ་དང་དེ་ཅིག་ཨ་ནི་དེ་ངོ་རྒོལ་བྱེད་ཡ་ད་ཨ་ནི་དེ་ཤི་དགོས་ཡ་གི་རྒྱུ་མཚན་ཅིག་ཡོད་རེད་བ། དེ་ཚོ་གི་དབང་སྒྱུར་ལ་ངོ་རྒོལ་བྱེད་ཡ་དེ་འདྲའི་གི་མཚོན་དོན་གི་ད་གློག་བརྙན་དེ་ཐའི་ལེན་ནང་ནས་སྐད་གྲགས་ཆགས་ནས་ཅིག་འོ་ད་དེའི་གི་མཚོན་དོན་གི་རྒྱལ་པོ་ལ་ངོ་རྒོལ་བྱེད་ཡ་ད་འདི་ཚོ་རེད། དེའི་ནང་ནས་ད་ངས་ད་འདི་བཤད་ན་བཞིན་རྒྱལ་པོ་ལ་ངོ་རྒོལ་བྱེད་ཡ་ཅིག་རྒྱལ་ཁང་གི་དངུལ་དེ་འདྲའི་མང་པོ་ཅིག་ད་ག་བ་གཏོང་གི་ཡོད་རེད། སུས་སྟངས་འཛིན་བྱེད་ཀྱི་ཡོད་རེད། ད་དཔལ་འབྱོར་གྱི་ཐོག་ལ་སྐྱེས་སུ་སླེབས་ཚར་རེད། འདི་སྔོན་མ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་འདི་འདྲའི་གི་ཡང་རིགས་འདྲ་བོ་ཅིག་སླེབས་པ་རེད། སྔོན་མ་བོད་ཀྱི་དུས་བབ་ཀྱི་རྩོམ་སྒྲིག་པ་དེ་ད་ལྟ་མི་ནག་ཚང་ལུང་རིགས་རྒྱལ་ཡིན་པའི་ཁ་ཐུག་རེད། ད་ཁོ་གསར་འགོད་པ་རེད། དེ་ཚོ་གི་གཤིས་ཀ་ཡོད་རྒྱུ་རེད། གསར་འགྱུར་རིག་པའི་ཅིག་གསར་འགོད་པ་གི་ད་ཀུན་སྤྱོད་ར་དེའི་ཐོག་ལ་ཁོ་གསར་འགྱུར་ཁོ་རང་གི་རྩོམ་ཅིག་བྲིས། ད་དུས་བབ་ཐོག་ལ་དེ་འདྲའི་གི་ཁོ་རང་གི་དེའི་ཆེད་བརྗོད་ཅིག་བྲིས་པ་ཡིན་ན་ཅིག་རེད། སྐུ་སྒེར་ཡིག་ཚང་ལ་དཔལ་འབྱོར་དེ་ག་བ་འགྲོ་དགོས་ན་རྩིས་ཞིབ་ཅིག་འགྲོ་དགོས་གི་རེད། དེ་རྒྱུ་མཚན་ཡང་དག་པ་རེད། ད་དེ་ལ་སྐབས་དེ་རིང་ད་ཚོ་ཟམ་གདོང་ར་དེ་ཚོ་གི་ད་རྒྱ་མིའི་སོ་པ་གི་སྐད་ཆ་རེད། རྩིས་ཞིབ་དགོས་གི་ཡོད་ལབ་ན་རྒྱལ་བ་རིན་པོ་ཆེ་རྩིས་ཞིབ་དགོས་གི་ཡོད་ལ་ར། རྒྱལ་བ་རིན་པོ་ཆེ་ཡིད་ཆེས་བྱེད་གི་མེད་ལ་ར། རྩིས་ཞིབ་དགོས་ཟེར་དེ་དངོས་གནས་འདི་མ་རེད། དགའ་ལྡན་ཕོ་བྲང་དེ་བོད་གཞུང་གི་ལས་ཁུངས་ཅིག་བྱས་ཡོང་རྒྱུ་རེད། བླ་མ་གཅིག་གི་བླ་མ་བྱེ་བྲག་པ་གཅིག་གི་བླ་བྲང་མ་རེད། ཀརྨ་པའི་བླ་བྲང་ས་སྐྱ་གི་བླ་བྲང་མ་རེད། དེ་ཚོ་གཞུང་བ་འབྲེལ་བ་ཡོད་པ་མ་རེད། བླ་བྲང་སྒེར་བ་རེད། དགའ་ལྡན་ཕོ་བྲང་དེ་ཡག་ན་རེད། སྡུག་ན་རེད། ཆེ་ན་རེད། ཆུང་ན་རེད། བོད་ཀྱི་གཞུང་གི་མིང་ཐོག་ནས་ཡོང་རྒྱུ་རེད། དེའི་གི་རྒྱུ་དངོས་དང་མཁར་རྗེའི་དབང་ཐང་དེ་བོད་མི་མང་གི་ཡིན་དགོས་ད། བླ་བྲང་ཞིག་ག་བདག་གི་མ་རེད། རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་ཆོས་སྲིད་གཉིས་ཀྱི་སྐུ་དབང་100%གི་གཙང་མ་ཨ་ནི་སྤྲད་བཞག་ནས་ཀྱི་བར་དུ་ཆབ་སྲིད་ཀྱི་ཁྱབ་ཁོངས་ནས་ཐོན་བཞག་ན། རྩ་ཁྲིམས་ཀྱི་ནང་གི་རྒྱལ་བ་རིན་པོ་ཆེ་གི་འགན་ཁུར་མར་འཐེན་བཞག་ན། ཨ་ནི་དགའ་ལྡན་ཕོ་བྲང་གི་བླ་བྲང་གི་ཕྱག་དངུལ་དེ་ཚོ་ད་དེ་ནས་བཟུང་སྟེ་ཨ་ནི་བླ་བྲང་སྒེར་བ་ཅིག་ག་དབང་སྒྱུར་མ་གཏོགས། དེ་རག་བར་དུ་དགའ་ལྡན་ཕོ་བྲང་ལ་གང་ཡོད་པ་དེ་བོད་སྡེ་བ་གཞུང་གི་ང་ཚོ་བོད་ཀྱི་མིང་ཐོག་ནས་ཡོང་དགོས་ད། དེ་ཡིན་པ་སོང་ཙང་ནི་ཁོ་རང་ཚོ་སྐབས་དེ་རིང་སྒང་ལ་ལུང་རིགས་རྒྱལ་ར་དེ་ཚོ་གི་ད་ལྟ་བྲིས་རྒྱུ་གི་དེ་ཚོ་རྒྱུ་མཚན་ཡོད་རེད། དགའ་ལྡན་ཕོ་བྲང་བོད་གཞུང་གི་ལས་ཁུངས་མ་ལག་ལ་ཨ་ནི་བོད་གཞུང་གི་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་འགྲོ་དགོས་རེད། ད་དགའ་ལྡན་ཕོ་བྲང་ལ་རྩིས་ཞིབ་ཅིག་འགྲོ་དགོས་གི་འདུག་ལབ་ནི་སྒང་ད་ཟམ་གདོང་ར་ཚོ་གི་སོ་པ་ཟིན་པ་རེད། ཞྭ་མོ་གཡོགས་ནས་འདི་རྒྱལ་བ་རིན་པོ་ཆེ་ཡིད་ཆེས་མེད་ནོ་སྐད་ཆ་རེད་ད། རྒྱལ་བ་རིན་པོ་ཆེ་ཡིད་ཆེས་མེད་ནོ་སྐད་ཆ་མ་རེད་བ། དགའ་ལྡན་ཕོ་བྲང་གི་གོར་ཟིན་ཟ་འདྲེ་དེ་ཚོ་གི་དཔེ་ཆ་ག་བ་བཏང་གི་འདུག་དེའི་སྐད་ཆ་རེད་བ། ད་དངོས་གནས་ཡིན་ན་དེ་ལ་དགོས་གི་རེད་བ། ཡ་ད་དེ་ཚོ་གི་ཡག་ག་རྐྱང་རྐྱང་བྱེད་གི་ཡོད་ན་རེད། ཡག་ག་སྡུག་ག་སྐད་ཆ་མ་རེད། དཔལ་འབྱོར་གི་ཐོག་རྩིས་ཁྲ་དགོས་རེད་བ་ད། ད་ལྟ་རྒྱལ་བ་རིན་པོ་ཆེ་ཡོད་པའི་ཁ་ཐུག་ལ། ང་ཚོ་ད་དཔེར་ན་རྒྱལ་བ་རིན་པོ་ཆེ་ཞལ་དྲོན་མོ་བཞུགས་ཡོད་པའི་ཁ་ཐུག་ལ། ལྷ་ས་ནས་སྔོན་མ་ད་གསེར་ཁྲ་དངུལ་ཁྱེར་ཡོང་པ་དེ་ ཨ་ནི་ལབ་རྒྱུ་ལང་རྒྱུ་ལུང་པ་གང་ཡོང་ནས་རྒྱལ་བ་རིན་པོ་ཆེ་གི་ཅོ་ཅོ་ཡན་ཆད་པོ་ས་གནས་རེད་ཟེར་ད་དེ་འདྲའི་ལབ་བསྡད་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་གི་ཕྱག་དངུལ་དེ་ཚོ་མ་འོངས་པ་སུའི་ལག་འགྲོ་གི་རེད། ད་དཔེར་ན་རྒྱལ་བ་རིན་པོ་ཆེ་མེད་པའི་ཁ་ཐུག་ལ། དེ་དེ་བས་ཀྱང་བོད་ཀྱི་ཆབ་སྲིད་ནང་རྙོག་དྲ་ཤི་མ་ཤི་བཟོ་སྲིད་ཀྱི་རེད་བ། ད་ཐའེ་ལན་གྱི་མི་མང་གི་རྒྱལ་པོ་གི་རྒྱལ་རྒྱུད་ཀྱི་རྩིས་ཁྲ་གསལ་བོ་བཟོ་དགོས་ཀྱི་ཡོད་ཟེར། ཆབ་སྲིད་པ་ར་རྒྱལ་པོ་གི་མ་ལག་ད་རྒྱལ་པོ་སྲུང་སྐྱོབ་བྱེད་ཡ་གི་དེ་ཚོ་ག་བ་ཡོང་གི་ན། གྲོས་ཚོགས་དང་ཆབ་སྲིད་ཀྱི་པ་དེ་ཚོ་གི་ཁྲིམས་འདི་འདྲའི་ཉག་ག་ཉོག་ག་བཟོ་ནས་ཅི། ད་ནི་མི་མང་གི་བསམ་ཚུལ་ཡིན་པའི་བཟོ་འདྲ་བོ་ཅིག་རྒྱལ་རྒྱུད་ཀྱི་དེ་ཚོ་ལ་རྒྱབ་ལོག་ནས་ཕུ་རྒྱབ་སྐྱེད་སྲིང་ཅིག་ལྐོག་དངུལ་ར་ད་གང་ལྟར་བྱེད་དགོས་ན་བསླུ་འགུག་ཅིག་ད་དུས་སུ་ཅིག་ཡོང་དགོས་ད། དེ་ཡིན་པའི་ཚེ་ནི། ཐའེ་ལན་གྱི་རྒྱལ་ཁབ་འདིའི་བདེ་འཇགས་ཅིག་དང་རང་དབང་གི་དམངས་གཙོ་གི་ཕྱོགས་ལ་འགྲོ་དགོས་དགོས་ན། ད་རྒྱལ་ཁང་འདི་གི་དཔལ་འབྱོར་དང་རྒྱལ་ཁང་འདི་དང་ཆབ་སྲིད་ཀྱི་བར་ལ་ཨ་ནི་ད་ས་མཚམས་ངེས་ཅན་བཟོ་དགོས་ཀྱི་ཡོད་ཚེ། ད་ཐའེ་ལན་གྱི་ན་གཞོན་དེ་ཚོ་གི་རེ་བ་དེའི་ཐོག་ནས་འཕྲོ་མ་ཐོན་པ་རེད། ད་ལོ་རྒྱུས་རང་བཞིན་རེད། ལས་འགུལ་དེ་ག་དུས་བྱུང་བ་ན་ད་ལོ་བྱུང་བ་འདི་གི་རེ་བ་ཅིག་བསྐྲུན་ཐུབ་ཀྱི་རེད། ང་ཚོ་ཨེ་ཤི་ཡ་ལ་ཆ་བཞག་ན་དངོས་གནས་ལས་ཀ་ཡག་པོ་བྱུང་བ། ད་ད་ལོ་ཨེ་ཤི་ཡ་གི་ཆབ་སྲིད་ཀྱི་ལས་འགུལ་གྱི་ཁྲོད་ནས་ད་ལས་འགུལ་གལ་ཆེན་པོ་གཅིག་ཧོང་ཀོང་གི་ལས་འགུལ་དེ་རེད་བ། ད་དེའི་ལས་འགུལ་དེ་ག་རེ་རེད་ཟེར་ན། རྒྱ་ནག་གི་རྩ་ཁྲིམས་ཀྱི་འོག་ན་རེད་བ། ཧོང་ཀོང་དང་བྷི་ཊི་ཤི་གཉིས་ཆ་གི་བར་ལ་གན་རྒྱ་བཞག་ནས་ལོ་50་ལ་འགྱུར་བ་གཏང་གི་མེད་ལབ་ནས་གི་ཨ་ནི་ཧོང་ཀོང་གི་དེའི་གན་རྒྱ་ཡོད་བཞིན་དུ་རྒྱ་ནག་གི་སོང་གན་རྒྱ་ཆ་ཚང་རྩིས་མེད་བཏང་ནས་ཅིག་ད་ཧོང་ཀོང་ནང་གི་རང་དབང་དང་དམངས་གཙོ་ལ་རྦད་དེ་ཁྱོན་ཡོངས་ནས་ཨ་ནི་ད་ཚད་འཛིན་དང་ཕོག་ཐུག་བཏང་ནས་ད་ཚད་འདི་བར་དུ་སྐྱེལ་བྱས་རེད་བ། ད་ལས་འགུལ་པ་ཡི་གེ་ཟིན་འགྲོ་གི་གསར་ཁང་ཡོངས་རྫོགས་སྒོ་བརྒྱབ་འགྲོ། དེའི་ཐོག་ནས་ང་ཚོ་གི་ཧ་གོ་དགོས་ཡ་ཅིག་ལ། ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་བོད་ལ་ཅིག་ག་རེ་མི་མང་གི་ཐོབ་ཐང་ཟེར་ན་མི་མང་གི་ཐོབ་ཐང་ཟེར་གོ་མ་རེད། ག་རེ་མིང་དོན་མཚུངས་པའི་རང་སྐྱོང་ཡིན་ན་ཅིག་རྩོད་ཀྱི་ཡིན་ཟེར་དབུ་མའི་ལམ་ཟེར་གོ་ར། ད་དེའི་ཁ་ཁྱེར་ནས་དེ་ཚོ་ངོ་ཚ་དགོས་ད། ཧོང་ཀོང་གི་གནས་སྟངས་འདི་ལྟ་ན། དེ་ང་ཚོ་གི་ཨ་ནི་ལས་འགུལ་གྱི་ཆ་གཅིག་རེད། དེ་ནས་ཐའེ་ལན་གྱི་ཐའེ་ཝན་གྱི་ནང་གི་ད་ལོ་གི་ལས་འགུལ་འདི་རེད། ཨ་ནི་དེ་མང་ཆེ་བ་ན་གཞོན་ཚོ་གི་འོས་ཤོག་བླུགས་ནས་ཅིག་ནི་ཚའེ་ཡིན་ཝེན་དང་ད་ལྟ་དམངས་གཙོ་ཡར་རྒྱས་ཚོགས་པ་རྒྱལ་ཁ་ཐོབ་ཡོད་རེད། འདི་ལུང་ཚན་གཅིག་གི་ཆབ་སྲིད་ཀྱི་པར་ཊི་རྒྱལ་ཁ་ཐོབ་མིན་མ་བལྟས་ཅིག་ནས་ཅིག་གོ་མིན་ཏང་དང་དེའི་ཧན་གོ་ཡི་ནང་བཞིན་གྱི་མངོན་གསལ་དོད་པོ་གི་རྒྱ་ནག་གི་ཕྱོགས་ལ་ལངས་བསྡད་ནས་དང་ཨ་ནི་རང་དབང་དང་དམངས་གཙོ་ཐའེ་ཝན་རང་བཙན་གྱི་མངོན་འདོད་ཀྱི་ཡོད་ནས་གི་ན་གཞོན་དེ་ཚོ་གི་བར་ཡོད་ཀྱི་འགྲན་རྩོད་ཀྱི་ཁྲོད་ནས་ཨ་ནི་ན་གཞོན་མང་ཆེ་བ་གི་ཨ་ནི་རང་དབང་དང་དམངས་གཙོ་ཐའེ་ཝན་གྱི་རང་བཙན་བདམས་ནས་ཅིག་ནས་ཚའེ་ཡིན་ཝེན་ལ་རྒྱལ་ཁ་ཐོབ་པ་རེད། ད་འདི་བོད་རང་བཙན་བཙལ་ནས་ཚོ་ལ་ཨ་ནི་ང་ཚོ་ཡིན་ན་ད་མིག་དཔེ་ལྟ་དགོས་ཡ་ཧ་ཅང་གལ་ཆེན་པོ་ཆགས་འདུག་རེད། དེ་རེད། དེ་ནས་ད་ལྟ་ལས་འགུལ་སྤེལ་ནས་ཚོ་དང་ཨ་ནི་ད་ལྟ་གི་ཆབ་སྲིད་པ་ཚོ་གི་མ་འོངས་པ་ན་དབུ་མའི་ལམ་གི་ཐོག་འགྲོ་གི་ཡིན་ཟེར་ཅིག་བཤད་བསྡད་ནས་དེ་ཚོ་གི་ཧོང་ཀོང་གི་ཐོག་ནས་མིག་དཔེ་ཅིག་ལེན་དགོས་རེད། ད་དབུ་མའི་ལམ་ལབ་ན་ངས་བཤད་ངོ་ཚ་དགོས་རེད། ད་ནི་རང་དབང་དང་དམངས་གཙོ་དང་ཐའེ་ཝན་རང་བཙན་ན་ད་ལྟ་གི་པར་ཊི་ལ་རྒྱལ་ཁ་ཐོབ་པ་འདི་གི་བོད་རང་བཙན་གི་མངོན་འདོད་ཡོད་ནས་ཚོ་གི་ཨ་ནི་འདི་ན་ང་ཚོ་མིག་དཔེ་བྱེད་གྲ་ཡོད་རེད། འདི་ཅི་ཡོང་ནས་གང་ལ་ནི་ལམ་ཁ་འདུག་ཨ། ཚའེ་ཡིན་ཝེན་ལ་ཆ་བཞག་ན་ར་ཨ་རིའི་སྲིད་འཛིན་ན་ཁ་པར་བཏང་ཡག་གི་ལམ་ཁ་ནི་འདི་ཡོད་རེད་ད། དེ་ཡིན་པ་སོང་ཙང་འདི་ང་ཚོ་གི་ཧ་གོ་དགོས་ཡག་གི་རྒྱུ་མཚན་གལ་ཆེ་ཤོས་ཤིག་འདི་རེད། དེ་ནས་ད་ག་ནང་བཞིན་གི་ད་ལྟ་གི་ཐའེ་ལན་གི་ནང་གི་འདི་ད་འདི་ད་ག་རེ་རེད་ན་ང་རང་ཚོ་གི་དབང་སྒྱུར་གྲལ་རིམ་གི་ནང་གི་ད་ལྟ་གི་ཆོས་སྲིད་ཟུང་འབྲེལ་དྲ་འདི་ཚོ་གི་བསམ་བློ་ཡོད་རྒྱུ་གི་མི་འདི་ཚོ་གི་ད་བསམ་བློ་གཏོང་དགོས་ས་ཅིག་རེད། འདི་ནས་བཟུང་སྟེ་རྒྱལ་ཁབ་ཟེར་ཡ་དེ་ག་རེ་གི་ཆེད་དུ་དགོས་རེད། རེད་བ། དབང་སྒྱུར་དང་ད་རྒྱལ་ཁང་དང་འདི་ཚོ་ལ་ཨ་ནི་ཅིག་ཚད་ཅིག་མེད་ན་ཚད་ག་བ་སྐྱེལ་གི་རེད། དེ་ངས་བཤད་འདུག་རེད། རྒྱལ་བ་རིན་པོ་ཆེ་ག་རེ་བྱེད་མིན་ན་ཆི་གོ་མ་རེད། རྒྱལ་བ་རིན་པོ་ཆེ་གི་མིང་ཁྱེར་ནས་ཅིག་ད་ལྟ་ཡིན་ན་བསྡད་ཅིག་གོ་མ་རེད། འདི་གི་མ་འོངས་པ་ན་མཇུག་འབྲས་ག་བ་སླེབས་ས་རེད། ད་དེའི་མིག་དཔེ་དེ། ད་ཐའེ་ལན་ནང་ལ་བྱུང་དགོས་རེད། དེ་ཡིན་པ་སོང་ཙང་ལས་འགུལ་འདི་གསུམ་ཆ་འདི་ད་ལོ་ཆ་བཞག་ན། ང་ཚོ་བོད་པ་ལ་ད་ཧ་ཅང་སློབ་སྦྱོང་བྱེད་ས་ཡོད་རེད། ཁྱད་པར་དུ་གི་ན་གཞོན་ཚོ་གི་འདི་ཧ་གོ་དགོས་རེད། འདི་ན་གཞོན་གི་ལས་འགུལ་རེད། ཐའེ་ལན་གི་ལས་འགུལ། ཧོང་ཀོང་གི་ལས་འགུལ། ཨ་ནི་ད་ད་ལྟ་གི་ཐའེ་ཝན་གི་ལས་འགུལ། འདི་ཚོ་བྲིས་འདི་མང་ཆེ་བ་ན་གཞོན་གི་འགོ་ཁྲིད་རེད། དེ་མ་བྱས་ནི་བོད་པ་ན་གཞོན་ཚོ་ཡིན་ན་འདིའི་ནང་ལ་མཉམ་ཞུགས་བྱེད་དགོས་ཡ་གལ་ཆེན་པོ་རེད། འདིའི་ཐོག་ནས་སློབ་སྦྱོང་བྱེད་དགོས་ཡ། རེད་བ། མ་འོངས་པའི་ཨ་ནི་བོད་པ་གི་སྤྱི་ཚོགས་ར་ད་ང་ཚོ་སྤྱི་ཚོགས་འདི་ཚོ་ར་མཉམ་པོ་དཔུང་བ་མཉམ་གཤིབ་བྱེད་འགྲོ་དགོས་མ་ཤེས། གནའ་སྔོན་མ་གི་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་ཀྱི་ཁྱབ་ཁོངས་ང་ཚོ་ཡར་ལོག་ས་ཅིག་ཡོད་མ་རེད་བ། དེ་ཡིན་པ་སོང་ནས་ན་གཞོན་ཚོ་ལ་རེ་བ་ཡོད་རེད། རེ་བ་ཡོད་པའི་རྒྱུ་མཚན་ག་རེ་ན་ལས་འགུལ་འདི་ཆ་ཚང་ན་གཞོན་ཚོ་གི་སྤེལ་ཡོད་རེད། འདི་ལ་ན་ལས་འགུལ་འདིའི་མིང་ལ་ག་རེ་ལབ་དགོས་ན། ཇ་འོ་མ་འཐུང་ནས་གི་རེད་བ། ང་ཚོ་ཇ་འོ་ཇ་འཐུང་ནས་གི་མཉམ་འབྲེལ་ཟེར་གི་འདུག་བ། ཧོང་ཀོང་འོ་ཇ་འཐུང་ནས་ཀྱི། ཐའེ་ཝན་འོ་ཇ་འཐུང་ནས་ཀྱི། ཨ་ནི་འདི་ཐའེ་ལེན་ཌི་འོ་ཇ་འཐུང་ནས་གི་ན་གཞོན་ཚོ་གི་ནི་ཇ་འོ་ཇ་འཐུང་ནས་གི་ལག་འབྲེལ་དང་མཉམ་འབྲེལ་ཟེར་གོ་རེད། འོ་ཇ་འཐུང་ནས་ང་ཚོ་བོད་པ་རེད། འོ་ཇ་འཐུང་ནས་རེད་བ། ང་ཚོར་ཇ་ཡུ་མར་ཚ་ཇ་འཐུང་ནས་རེད། འབྲི་ཐུག་མོ་འོ་མ་བརྒྱབ་ནས་ཇ་འཐུང་ནས་དེ་རེད་བ། དེ་ཡིན་པ་སོང་ཙང་བོད་པ་གི་ཇ་དེ་ང་ཚོ་ལོ་རྒྱུས་ཐོག་ནས་འོ་མ་འཐུང་ནས་གཅིག་རེད། དེ་ཡིན་པ་སོང་ཙང་ང་རང་ཚོ་གི་ན་གཞོན་ཚོ་ར་འོ་ཇ་གི་མཉམ་འབྲེལ་འདིའི་ནང་ན་ལག་གདང་སྦྲེལ་ནས་ཀྱི་རྒྱལ་རྒྱུད་ལ་ངོ་རྒོལ་བྱེད་ཡ། ཆོས་སྲིད་ཟུང་འབྲེལ་གྱི་བླུན་འགྱུར་གྱི་བསམ་བློ་ལ་ངོ་རྒོལ་བྱེད་ཡ། རྒྱ་ནག་གི་སིམ་འཛུལ་ལ་ངོ་རྒོལ་བྱེད་ཡ། རང་དབང་མང་གཙོ་རྩོད་ལེན་བྱེད་ཡ་དེ་བོད་པ་གི་ན་གཞོན་ཚོ་ཆ་བཞག་ན་ར་མ་འོངས་པའི་མདུན་ལམ་ར་རེད། ད་ལྟ་གི་འོས་འགན་ར་རེད། ད་དེ་མ་གཏོགས་བསམ་བློ་རྙིང་པ་ཆགས་ས་རྒྱུ། བསམ་བློ་རུལ་བྱ་རྒྱུ། དབང་སྒྱུར་གྲལ་རིམ་གྱི་ཀླད་པ་གི་ནང་ལ་ཕྱག་རྩུབ་བླུགས་ནས་ཀྱི་བྲན་གཡོག་གི་གཤིས་ཀ་རུས་པའི་གཏིང་བར་དུ་འཛུལ་བསྡད་ནས་དེ་ཚོ་གི་མ་གོ་ན་ར། མ་འོངས་པའི་ན་གཞོན་ཚོ་གི་ཨ་ནི་དེ་འདྲས་ཅིག་ཆགས་གི་མ་རེད་བསམ་གི་འདུག་དེ་ནས་དེ་རིང་གི་ལབ་བཤད་ལུང་བཤད་ཚད་དེ་བཞག་གི་ཡིན། ཨོ་ཐུགས་རྗེ་ཆེ། ཨ་ནི་ལེ་ཚན་རྗེས་མ་ནང་ང་ཚོ་ཡང་བསྐྱར་མཇལ་ཆོག